བློན་འཁོར་180ལ་དམག་གོ་ཡེད་པའི་གླུ་འདི་ཡོད་ཟེར་ནས། སྤུན་གསུམ་པོའི་ནང་གི་ཆུང་བོ་ནུ་བོ་གཟུགས་ཁྲ་མེ་འབར་དེས་གླུ་འདི་བླངས་ནི། འོ་ན་ཡང་གླུ་བཟོ་ཨ་ལ་ལ་མོ་ཏ་ལ་ཅིག་ལེན་ཡ། གླུ་ཐ་ལ་ལ་མོ་ཏ་ཐ་ལ་ཅིག་ལེན་ཡ། ལྷ་ཡར་མཁྱེན་གནམ་ལ་ད་མེ་འབར་ཅིག་མཁྱེན་ཡ། ཡང་མར་མཁྱེན་ཧ་བ་ད་བདུད་བཙན་ཅིག་མཁྱེན་ཡ། ཡང་བདུད་མཁར་སྨུག་པོ་ད་ནང་རོ་ཅིག་རེད་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ནུབ་མེ་རི་རྒྱལ་ཁམས་ད་ཡངས་པ་ཅིག་ལ་ཡ། ཡང་རྒྱལ་སྐྱོང་རྒྱལ་སྲས་ད་སྤུན་གསུམ་ཅིག་ནང་ཡ། ང་ཆུང་བ་གཟུགས་ཁྲ་ད་མེ་འབར་ཅིག་ཟེར་ཡ། ཡང་དགྲ་ཤ་ཟ་བའི་ད་དཔའ་བོ་ཅིག་ཡིན་ཡ། ཡང་དེ་ནས་ཉོན་དང་ད་བློན་ཚོགས་ཅིག་རྣམས་ཡ། ཡང་སེང་གེ་དཀར་མོའི་ད་གཡུ་རལ་ཅིག་སྟེ། ཡང་ཁྱི་རྒན་ཟླ་ག་ལི་ད་ལན་གསུམ་འདྲིས་ཀྱང་ཡ། ཡང་མཐའ་མ་ཁྱི་རྒན་ད་ཤི་སྟེ་ཅིག་རེད་ཡ། ཡང་དམར་ཡག་སྟག་གི་ད་འཛུམ་དྲུག་ཅིག་སྟེ་ཡ། ཡང་སེར་ཆུང་ཝ་མོའི་ད་ལན་གསུམ་འདྲིས་ཀྱང་ཡ། ཡང་མཐའ་མ་ཝ་བག་ད་ཤི་སྟེ་ཅིག་རེད་ཡ། ཡང་ནུབ་རྒྱུད་གླང་སྨྱོན་ད་ཞིག་ཡ་ཅིག་ལ་ཡ། ཁོ་ས་མཐའི་ཇོ་རི་ད་འགྲན་གསུམ་འདྲིས་ཀྱང་ཡ། ཡང་མཐའ་མ་གླང་ཆེན་ད་ཤོར་ཏེ་ཅིག་རེད་ཡ། ཡང་དེ་ནས་རང་རེའི་ད་རྒྱལ་བློན་ཅིག་རྣམས་ཡ། ནང་སྒོས་སུ་འོག་སྡེ་ད་དམག་དཔོན་ཅིག་རྣམས་ཡ། ང་རྒྱལ་བོའི་ཞབས་ཀྱིས་ད་བསྐྱངས་པའི་ཅིག་བློན་ཡ། འབུ་དུང་དཀར་འོ་མའི་ད་གསེར་ལས་ཅིག་ཏུ་ཡ། དགྲ་ཆུ་སྲིན་བྱུང་ན་ད་ཨེ་ཕན་ཅིག་བསམ་ཡ། ཡང་དེ་ལྟའི་ཤར་མཁར་ད་དཔོན་ནས་ཅིག་བཟུང་ཡ། དམག་ཤིང་ཁྲི་ཅན་ལ་ད་ཆིག་འབུམ་ཅིག་ཡོད་ཡ། ཡང་མ་འདུག་ལ་མོ་ད་འགྲོ་ཆི་ཟིག་ཤེས། ཡང་ལྷོ་སྡེ་གླང་ཆེན་ད་རྫོང་དགུ་ཅིག་ལ་ཡ། ཡང་མེ་འབར་སྟག་མོ་ད་འཛུམ་ཤེས་ཅིག་ཡོད་ཡ། ཡང་ཨ་བྲག་སྟོབས་ཆེན་ད་ཅི་ཙམ་རེ་དང་ཡ། ཡང་ནང་བློན་སྟོབས་ཆེན་ད་ཅི་དང་རེ་ཅི། ཡང་ངར་རྒོད་དཔུང་དམག་ད་སྡེ་ལ་ཅིག་ཤོག་ཡ། ནང་བློན་ཆེན་སྨུག་ཆེན་ད་རྫོང་དགུ་ཅིག་བཅད་ཡ། ཡང་འགོ་འཛིན་ཐོག་མདའ་ད་ངར་མ་ཅིག་ཡོད་ཡ། དམག་ལྔ་ཁྲི་ཅན་ལ་ད་20000ཅིག་ཡོད་ཡ། ཡང་མཁས་གྲགས་ལྡན་པའི་ད་ནང་བློན་འདྲེ་དགུ་ཡ། ཡང་ངར་རྒོད་དཔུང་དམག་ད་སྡེ་ལ་ཅིག་ཤོག་ཡ། ཡང་ཞིང་སྡེ་རྐྱང་གི་ད་རྫོང་བདུན་ཅིག་ལ་ཡ། ཡང་འགོ་འཛིན་མི་དགུ་ད་སྟོབས་ཆེན་ཅིག་ཡོད་ཡ། ཡང་ངར་རྒོད་ཨ་བྲག་ད་དགུ་ཡི་ཅིག་སྐོར་ཡ། ཡང་ནང་བློན་ཤུགས་ཆེན་ད་29རེ་ཅི། ཡང་སུམ་འབུམ་དམག་གི་ད་ཁ་ལོ་ཅིག་བསྒྱུར་ཡ། ཡང་མ་འདུག་ལ་མོ་ད་དགྲ་ལ་ཅིག་ཆེ། ཡང་ཤར་ཆེན་ཐང་ལ་ད་དམག་སྒར་ཅིག་ཐོབ་ཡ། ཡང་གདོང་ལེན་སྔོན་མ་ད་ང་རང་ཅིག་འགྲོ་ཡ། ཡང་ཧར་འགྱོ་སྟངས་མ་ད་ལོན་ལས་ཅིག་བྱེད་ཡ། ཡང་དེ་ལྟའི་སྟག་རྒོད་ད་རི་བཀྲ་ཅིག་བུ་ཡ། ཡང་ཨ་བྲག་ཉི་མགོ་ད་ཅི་ཡི་ཅིག་སྐོར་ཡ། ཡང་རང་ཕྱོགས་དམག་གི་ད་འགོ་རྫི་ཟིག་ཆེ། ཡང་རང་རང་ས་སྒོ་ད་སུན་ནི་ཟིག་གོ་ཡ། ཡང་མྱི་ལ་ཤི་རྨས་ད་མི་ཡོང་ཅིག་ལས། ཡང་མེ་རི་ལྷ་ཡི་ད་སྲུང་མ་ཅིག་ཡོད་ཡ། ཡང་རྟ་ལ་ཐང་ལྷོ་ད་མི་ཡོང་ཅིག་ལེ། ཡང་ཧ་བ་བཙན་གྱི་ད་སྐྱོར་མ་ཅིག་ཡོད་ཡ། ཡང་ཅི་བསམ་འགྲུབ་པ་ད་ལག་པའི་ཅིག་ཐལ་ཡ། སྤུན་གསུམ་པོའི་ནང་གི་ཆུང་ནོ་གཟུགས་ཁྲ་མེ་འབར་གི་དམག་གོ་བཀག་ལ་ད་ལངས་ཟིག། དེ་ན་ཡོད་ནི་ཐམས་ཅད་གི་ནོ་གཟུགས་ཁྲ་མེ་འབར་གི་བཤད་ནོ་ལྟར་དུ་ཁས་བླངས་ཡིན། དེ་ནས་རྨེ་རུ་བཟང་གི་འབུམ་དཔོན་སྟག་རྒོད་རི་བཀྲ་དཔོན་བློན་ཐམས་ཅད་པོ། རང་མཁར་དཔེ་ནས་རྫོང་བ་འགྱོ་གོ་ནོའི་ལམ་ཁ་གི། གླིང་གི་འབུམ་དཀར་གི་ལས་ཀར་ཐམས་ཅད་པོ་ཁྲ་འཆི་ལེ་ཡོད་ནོ་རིག་གི། དེ་མ་ཐག་ཏུ་ངར་རྒྱལ་བཟོད་མེད་ཟིག་ལངས་ངེ། རླུང་འཚུབ་པ་ལྟར་དུ་གླིང་གི་སྒར་ཁ་རྟ་ལས་ཤོར་རེ་སོང་དུས། གླིང་དམག་གི་ཁོ་ཡོང་གོ་ནོ་རིག་གི། སང་སང་ལོང་ལོང་ཡིན་ནོའི་སྐབས་དེ། གླིང་དམག་གི་སྒར་ཁའི་ནང་ནས་དཔའ་ཚ་ཞང་འདན་མ་བྱང་ཁྲ་དུ་ཡར་བཞེངས་ངེ། ཡ། ཁྱོད་དུང་ཟླ་དཀར་རོའི་གསེར་ཁྲི་ནན་ནས་བཞུགས་མཛོད་དང་། དགྲ་ཚུར་ཡོང་གི་གདོང་ལ་ང་རང་འགྱོ། མྱི་རེ་གཉིས་ཀྱི་གཉིས་ཀྱིས་ངས་མི་འཁུར་ཟེར་ནས། མྱི་ཕོ་སྔོན་པོ་ནམ་མཁའི་མདོག་རྟ་ཕོ་སྔོན་པོ་རྒྱ་མཚོའི་མདོག་གཡུ་འབྲུག་སྔོན་མོ་མཚོ་གི་གླིང་འདྲ་ཟིག་ནས། དན་ཁྲི་རླུང་འཚུབ་ཀྱི་ལས་དགོན་ཁྲི་ཀིར་སྟབས་ཤིག་སེ། རྟ་འདོ་བའི་སྨུག་སྒྲ་ཐག་སེ། དཔའ་རོགས་མཆན་ཁེབས་ཅི་གི་སྐོར་རེ་ལམ་མ་བུད་བཏང་ཟིག། སྒར་ཁ་གི་ཟུར་ནས་བདུད་རྒན་ཁོ་དང་མདའ་སྟོང་སྤྲད་པ་ལྟར་དུ་ཐུག་ནུས་སྐབས་དེ། ནུབ་ཕྱོགས་རྨེ་རུ་བཟང་གི་དམག་དཔོན་ཆེན་པོ་སྟག་རྒོད་རི་བཀྲ་དུ་རྟ་བོང་གི་རྔམ་སྟབས་ཀྱི་གཡོ་ལངས་ཟིག་རྒྱག་ཡེ། ཡ་ཁོ་རེ་ཧམ་ཆེན་གླིང་གི་བུ། ཁྱོད་ཚེ་ཟད་ལས་ངན་ང་ལ་ཐུག། ཤི་དམྱལ་ཁམས་འགྲིམ་ལས་ཨེ་ཤེས་དོ་ཟེར་ནས། མེ་བཞི་པ་ཏྲ་འཕྱུར་བའི་ནང་དུ། སྙིགས་མདའ་ཁྲག་འཐུང་མ་ཟིག་བཞག་ཡིན། ཡིན་ལུགས་ཀྱི་གླུ་འདི། རྨེ་རུ་བཟང་གི་དམག་དཔོན་སྟག་རྒོད་བུ་ཡི་རི་བཀྲ་དེའི་གླུ་འདི་བླངས་ནི། འོ་ན་ཡང་། གླུ་བཟོ་ཨ་ལ་ལ་མོ་ད་ལ་ཅིག་ལེན་ཡ། གླུ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ཡ། ཡང་གནམ་ལྷ་སང་ལྷ་ད་བདུད་བཙུན་ཅིག་མཁྱེན་ཡ། ཡང་ལྟ་བའི་དུས་ནས་ད་མཆོད་པའི་ཅིག་ལྷ་ཡ། ཡང་བྲིས་པའི་དུས་ན་ད་མ་གཡེལ་ཅིག་དགོ་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། འདི་གཡང་རི་དཀར་མོའི་ད་རི་རྩ་ཅིག་རེད་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ང་འབུམ་དཔོན་སྟག་རྒོད་ད་རི་བཀྲ་ཅིག་ཟེར་ཡ། ཡ་ཁོ་རེ་ཉོན་དང་ད་གླིང་གི་ཅིག་བུ་ཡ། ཡ་ཁྲ་མོ་གླིང་གི་ད་འབུམ་སྒར་ཅིག་འདི་ཡ། ས་འདི་ལ་ཡོང་དོན་ད་ཅི་ལ་ཅིག་ཡིན་ཡ། འདུག་མ་ཐུབ་དཔུང་དམག་ད་ས་མཐའ་ཅིག་འཁྱམས་ཡ། ཧ་གསལ་གི་ཤ་ལན་ད་སུ་ལ་ཅིག་ཐུག་ཡ། ཁྱོད་ཉི་སྔོན་ཆུ་ཡི་ད་ཁ་མདོག་རེ་ཅན་ཡ། ངས་དེ་རིང་ཐོག་འདི་ད་ངར་ལ་ཅིག་འདྲེན་ཡ། ངའི་རྩལ་ཆེན་མདའ་མོའི་ད་ཤུགས་ལམ་ཅིག་ནས་ཡ། ཧྲ་རྒྱ་བྲག་ཡིན་ཀྱང་ད་ཐལ་འཕོང་ཅིག་བཟོ་ཡ། གཟའ་སྒྲ་གཅན་ཡིན་ཀྱང་ད་ཐང་ལ་ཅིག་འཕེན་ཡ། བར་སྡུག་ཁྱོད་རང་ཙམ་ལ་ད་ཨ་ཅིག་བརྩི་ཡ། ཡང་བར་དོ་དམྱལ་ཁམས་ད་མ་འགྲིམ་ཅིག་གོང་ཡ། ལྷ་བླ་མ་ཡོད་ན་ཁྱོད་གསོལ་འདེབས་ཟིག་བྱོས་ཡ། དྲིན་ཕ་མ་ཡོད་ན་ཁྱོད་ཁ་ཆེམས་ཟིག་ཞོག་ཡ། གནམ་ཨ་སྔོན་མཐོང་བ་ད་དེ་རིང་ཅིག་ཡིན་ཡ། ས་དོག་མོ་རིག་ནོ་ད་དེ་རིང་ཅིག་ཡིན་ཡ། ཡང་གོ་ན་རྣ་བའི་ད་བདུད་རྩི་ཅིག་ལ་ཡ། ཡང་མ་གོ་ལག་ལ་ད་འབྲེལ་བ་ཅིག་མེད་ཡ། ཁྱོད་སྔོན་པོ་སྐྱ་ཡི་ད་ཡུལ་ལ་ཅིག་ཤོག། ནུབ་ཕྱོགས་གླིང་གི་དམག་དཔོན་ཆེན་པོ་སྟག་རྒོད་བུ་ཡི་རི་བཀྲ་གི་གླུ་དུ་བླངས་ཡིན། དང་མ་འདིའི་སྐད་ཆ་ཅིག་ཉན་ནས་སུ་རུ་ཅིག་ལྟ། དེ་ནས་ཡང་གི་རྟིང་མ་བླངས་ན་ཆོག་གི་བསམ་མི་སྒུག་སྡོད་ནུས་སྐབས་དེ། གླིང་གི་འདན་མ་གཡུལ་འགྱེད་ཐོག་རྒོད་དུ་ངར་འགྱེད་རྟིང་གི་འཁྲིག་གི། གཞུ་ཆུང་དཀར་མོ་མཐེབ་སྐྱུ་གི་ནང་དུ་མདའ་མོ་ཁྲག་འཐུང་མ་ཟིག་བཞག་གི། ཡ། ཁོ་རེ་བདུད་བློན་ཧམ་པ་ཅན། ཚུར་ཉོན་དང་འདྲ་མ་འདི་འདྲ་ཡོད། ཁོལ་མོ་འབྲོང་གི་མཚོ་ཁ་ལ་ཚེ་ལུང་སྤྲང་ལུང་གཉིས་ཀ་ཡོད། ཁེབས་ཆེན་དཔོན་གྱི་ཁྲིམས་ར་ན་བཤད་ལུང་བྲེ་ལུང་གཉིས་ཀ་ཡོད། ཁྱོད་དེ་འདྲའི་དཔའ་བོ་ཡིན་ན། དང་ང་ཡི་གླུ་འདི་ཉོན་ཟེར་ནས། སྟོང་འཇུག་མེད་པའི་གླུ་འདི། གཡུ་རྒྱུ་ཚ་ཞིང་འདབ་མ་ཤིང་ཁྲ་གི་སོང་ནི། ཨོ་ན་ང་ཡང་ལ་ལ་ལ་མོ་ལོ་ཨ་ལ་ཅིག་ལེན། གླུ་ཐ་ལ་ལ་མོ་ལོ་ཁོ་ཐ་ལ་ཅིག་ལེན་ཡ། ལྷ་མཁྱེན་པའི་གཟུགས་ལ་ང་ལོ་ལ་སྣ་རེ་དྲོངས། ད་དེ་རིང་དཔའ་བོ་ལོ་ཁོ་གདོང་གྲོགས་རེ་མཛོད་ཡ། ས་འདི་ཡི་ས་ངོ་ལོ་མ་ཤེས་རེ་ན། ད་རྫ་སྤང་གཉིས་ཀྱི་ལོ་ཁོ་རུ་ཞིམ་འདྲེ་ནས། འདི་ནུབ་ལོ་ནི་གསོ་སའི་ལོ་ཤེས་ར་ཅིག་རེད། ཡང་ང་འདྲ་ང་ངོ་ལོ་ཁོ་མ་ཤེས་རེ་ན་ཡ། གླང་སྨུག་གུ་དཔོན་རབ་ལོ་18་རེད་ལ། ང་འདབ་མ་བློན་རབ་ལོ་ཁོ་18་ཅིག་སལ་ཡ། ད་གླང་དཀར་དཔའ་རྟུལ་ལོ་30་རེ་ནང་། མདའ་ཉག་འཕྲིན་རང་དབང་ལོ་ཁོ་ཐོབ་ལེ་རེད་དེ། ང་ཚ་ཞིང་འདབ་མ་ལོ་ཤིང་ཁྲ་རེ་ཟེར། གཟའ་སྒྲ་གཅན་ས་ལ་ལོ་ཁོ་མི་འཕོང་རེ་ཅང་ཡ། ད་གར་སྟེལ་ས་ལ་ལོ་ཧོག་མི་གཅིག་ཡིན། ང་འདབ་མའི་མདའ་དང་ལོ་ཁོ་གནམ་ལྕགས་གི་ཐོག་ཡ། ད་ཐེབས་ན་ཐར་བ་ག་ལོ་ཡོད་སྣང་རེ་མེད། ད་བླ་ཆེན་འདྲ་མ་ག་ལོ་ཁོ་བཤད་རྒྱུ་རེ་ན་ཡ། ད་དཔའ་མེད་མི་རེ་ལོ་གཞན་ཉ་རེ་ནན། ང་ལྷ་དམག་མི་ཡོང་ལོ་ཁོ་ཁ་མེད་ཅིག་རེད་ལ་ཡ། ད་གླང་གི་དཔའ་རྟུལ་ལོ་30་རེད་དེ། ཡང་རྒྱ་གར་བན་གྲུབ་ལོ་ཁོ་31་རེད་ལ་ཡ། ཁྱོད་དཔང་དམག་ཟེར་ན་ག་ལོ་ང་ཤེས་སེམས་རེ་འཁྲུག་ནང་སྒོས་སུ་ཁྲ་ལག་ལོ་ཁོ་རྐྱང་གསུམ་རེད་དེ་ཡ། ད་ལན་མེད་འཆི་བདག་ལོ་གཤིན་རྗེ་རེ་འདྲ། ཁྱོད་སྡར་མའི་ང་སྒོ་གདོང་ལོ་ཁོ་ཚིག་པ་རེ་ཟ་ཡ། ད་ཁ་རྩང་སྔར་གྱི་ལོ་དང་བོ་རེད་ལ། ཡང་ནུབ་ལོན་གངས་དཀར་ལོ་ཁོ་ངོ་འབའ་རེད་དེ་ཡ། ཡང་ཁྱི་རྒན་ངར་སྒྲ་ག་ལོ་ཆེན་པོ་རེད་མ། དཔའ་མེད་གྲོང་དཔའ་གཏམ་ལོ་ཁོ་ཤ་ར་རེ་ར་ཡ། དཔའ་ཁོ་འདྲ་བོ་ན་ག་ལོ་མེད་དོ་རེ་ཟེར། འགྲམ་སྐྱར་ན་ཤར་ཟླ་ལ་ལོ་ཁོ་ཆུ་དང་རེ་འདྲ་ཡ། དཔའ་ཡང་དག་ཉ་ཚ་ག་ལོ་ཨབ་ཏན་འདྲི་དེ། གྲི་གུ་ཟི་དབྱུག་པའི་ལོ་ཁོ་ངར་ལམ་འདྲི་ནས། ཡང་ཁྱི་རྒན་མགོ་ལུས་ལོ་འཕྲལ་དུ་རེ་གསལ། ཡང་དམག་མང་ཁྱི་ཕྲུག་ལོ་དབྱུག་པའི་རེ་གདོང་ཡ། ད་མཁར་རྫོང་གླང་དཀར་ལོ་དམག་གི་རེ་བཟུང་། སྙིང་ཚིམ་པོ་ཨེ་བྱུང་ལོ་ཁོ་ནུབ་ལོ་འདྲི་བཟོ་ཡ། ཁྱོད་དཔའ་མེད་གཡུལ་ལ་ག་ལོ་ཆེ་ལེ་རེད་དེ། ད་སྙིང་ཁྲག་ཐང་ལ་ལོ་ཁོ་ཕོ་དེ་གཅིག་རེད་ལ་ཡ། ངས་དེ་རིང་ཉི་མའི་ལོ་གདོང་གང་རེད་ལ། ད་ཉག་གཅིག་ཧར་ལ་ལོ་ཁོ་ངག་པའི་རེ་ན་ཡ། ང་འདབ་མ་ཤི་བའི་ལོ་རོ་དང་རེ་འདྲ། ད་ ད་གླང་དཀར་གི་བསྟན་པའི་ལོ་གི་སོ་དོར་བྲིས་རྣམས་ཡ། ད་དེ་རིང་མདའ་མོའི་ལོ་འདིར་གནས་རི་གྲོང་། གཞི་ཡར་མཆོག་ཚང་བ་ལོ་གི་ཀ་རུ་རི་ཚེ། ཡང་མར་མཆོག་གཙུག་ན་ལོ་རིན་ཆེན་རི་ཚེ། ད་འཁྱང་བཟང་གཉན་ཆེན་ལོ་གི་སྐུ་ལྷའི་རི་ཚེ། ཡང་འདིར་ནས་སུ་ར་ལོ་འཚུབ་སེ་རི་སོང་། ད་དཀར་བོ་ཤོར་སྐྱ་ལ་ལོ་ཧོ་མ་གཅིག་ཡ། བློན་ཆེན་ཚ་ཞང་འདན་མ་གཡུལ་རྒྱལ་ཐོག་གོ་གི་དུ་སོང་བའི་མདའ་དུ་འཕངས་བཏང་ནོ། སྟག་བློན་རི་བཀྲ་དེས་རྩལ་ཆེན་གྱི་མདའ་མོ་དཔར་འཛིན་ཡེ་ལེ། སླར་ཡང་མདའ་དུ་ཚུར་ར་འཕངས་བཏང་ཟིག། འདན་མ་གི་རྟ་ཐོག་གི་རྒ་འགྱུར་ཟིག་བརྒྱབ་ནོ། སྟག་གོ་རི་བཀྲ་གི་མདའ་དུ་ཚ་ཞང་འདན་མ་མ་ཕོག་ཟིག། རྒྱབ་ཕྱོགས་གི་མདའ་དེ་གླང་དམག་30་ཙམ་ཟིག་འདྲོངས་སོང་ཟིག། ཡང་འདན་མའི་མདའ་ཟིག་འཕངས་ནོ། ནུབ་ཕྱོགས་བཟང་གི་དཔའ་རོགས་ཨ་གྲགས་དགུ་ར། རྟ་དམག་50་ཙམ་དུ་གཡས་འདྲེ་གཡོན་འདྲེ་དུ་བཏང་བཏང་ནོ། སྡིག་རྒན་རི་བཀྲ་དེ་ངར་རྒྱུ་དྲག་ཏུ་འཁྲིག་གི། ལག་མགོ་སུ་ལ་དཔུག་དཔུག། དཔུང་བ་གླང་ན་རྫེ་རྫེ་ནས་འདན་མའི་འདྲ་མ་སྐྱེ་རེ། ཡ་ཁོ་རེ་འཕོང་གི་འདན་མ་བུ། ཁྱོད་དཔའ་འདོད་མ་རེད་ཤི་འདོད་དྲི། ངས་རྫ་མ་རྡོ་ལ་བརྡབ་འདྲ་མ་བྱས་ན། ང་འབུམ་དཔོན་ཤི་བའི་རོ་དང་འདྲ་ཟེར་ནས་མཆོང་ཡོང་། ལག་པ་གཅིག་གིས་འདན་མའི་ཐོང་རྩ་ར་འཕྲོག་གོང་གི་བཟུང་ཡོང་དུས། ཁི་གཉིས་ཀ་འཁྲབ་ཀྱིན་དཔའ་མཛངས་ཡིན་ནས། ཚ་ཞང་འདན་མ་ར་རི་བཀྲ་གཉིས་ཀ་རྟ་ཐོག་གི་ལྷུང་བས། འདན་མ་སྡིག་རྒན་དེའི་ཤ་བ་མནན་བཏང་དུས། བློན་ཆེན་ཚ་ཞང་འདན་མའི་མྱུར་དཔའ་ཐོང་སྟེགས་གཉིས་མ་ཤུབས་ཀྱི་ཞང་ཡི་བཙུགས་ཤིང་། ཀྲིག་ཀྲིག་ཟེར་དུས། སྡིག་རྒན་དེའི་ནང་ཁྲོལ་གློ་སྙིང་དུམ་བུ་དགུ་དང་བསད་བཏང་ཟིག། བློན་ཆེན་ཚ་ཞང་འདན་མ་སྡིག་རྒན་དེའི་རོ་ཞབས་ཀྱི། འདན་མ་ཡར་ལངས་མ་ཐུབ་པ་སྐབས་ལས་མྱོང་གོ་ནོའི་སྐབས། དཔའ་རོགས་ཐམས་ཅད་པོ་དེ་འཛོམས་མས། འདན་མ་དེ་རོ་གི་ཁ་ཡོག་གི་ཚུར་བླངས་བཏང་ནི། དཔའ་རོགས་ཨ་གྲགས་ཟིག་ལྷག་དོ་ནོ་དེའི་སེམས་མ། དཔོན་པོ་ཤི་རྒྱབ་ཀྱི་གཡོག་ལས་སྡུག་ཟེར་ནོ་དེ་རེད་བསམ་མས། ད་གསོན་མི་ཡུལ་དུ་བསྡད་ན་དགའ་རྒྱུ་མེད་གི་བསམ་མས། ཐོག་མདའ་སེར་བ་འབྲོག་པ་ལྟར་དུ་འཕངས་ནོ། གླང་དམག་10་སྐོར་ཟིག་འདྲོངས་བཏང་ཟིག། འདིའི་སྐབས་དེ་འདན་མའི་ཕྱོགས་ཀྱི་རྒྱ་དཔོན། རི་དཔོན་ཐམས་ཅད་ཀྱི་འདམ་དོང་ཅི་རིགས་ཀྱི་དེ་ལས་ཨ་གྲགས་དེ་ར་འཕྲོ་ལས་ཐམས་ཅད་པོ་བསད་ལས། ཁོ་དཔོན་གཡོག་ཐམས་ཅད་ཀྱི་དེའི་ཉི་མ་སྟག་རྒོད་རི་བཀྲ་ར་ཨ་གྲགས་10་གི་མགོ་ལག་ར་རྟ་ཁྲབ་འཁོར་གསུམ་དང་བཅས་པ་བླངས་ངེ། གླང་གི་སྒར་ཁའི་ནང་ཕྱིར་ར་ཕེབས་དུས། གླང་གི་རྟིང་མ་བླངས་ཡོད་ནོ་ཤེས་ནས། ཀི་སོ་ལྷ་རྒྱལ་གྱི་དགྲ་གི་གནམ་ས་གས་པ་ཙམ་ཟིག་ཡིན་ནས། བློན་ཆེན་ཚ་ཞང་འདན་མའི་དཔའ་རྩལ་ཟེར་ནས་སྙན་གྲགས་ས་སྟེང་ཁྱབ་ནི་ཟིག་གི་ལོག་སོང་ཟིག། དེ་དུས་གདུང་འབུམ་པའི་རྒྱ་ཚ་ཞལ་དཀར་ཁོང་གི་ཞལ་རས་15་དུང་ཟླ་ལ། འཛུམ་པའི་ཞལ་མདངས་ཡ་ལ་ལ། དཔའ་ཚ་ཞང་འདན་མ་བྱང་ཁྲ་ལ་ཁྱོད་འདི་འདྲ་མེད་ན་ཅི་འདྲ་ཡོད་གསུངས་ཤིང་། རྟ་ཁྲབ་འཁོར་གསུམ་ར་གསེར་གྱི་ཊམ་ཀ་10་དང་བཅས་པ། བཟང་བསྟོད་རྒྱུ་ནོར་གྱ་ནོམ་པ་མང་བོ་གནང་ངས། གཞན་དཔའ་རོགས་ཐམས་ཅད་ལ་ཡང་རྟ་ཁྲབ་ཆ་རེ་རེ་གི་དཔའ་དར་གནང་ངས། ཇ་ཆང་ཤ་ཐུད་མངར་རིགས་སོགས་ཀྱི་གསོལ་སྟོན་ཕུན་སུམ་ཚོགས་པ་མཛད་ལས་བཞུགས་འདུག། ལེའུ་4་པ། ནུབ་རྒྱུད་གཟིག་ཁྲིའི་ཤུགས་ལམ་ནས། ཉི་འབུམ་དཔའ་བོ་དཔུང་བཟུང་བྱས། རྒྱ་ཚ་ཞོལ་མེད་ར་མདའ་ཆེ། ཉིན་ཞག་གསུམ་ལ་བསྟུད་དེ་འཁྲུགས། ཉི་མ་དེའི་ཕྱིར་ཉིན་སྐྱ་རེངས་ཤར་ནོ་ར་མཉམ་དུ། གླིང་གི་འབུམ་སྒར་དུ་དཔུང་སྐྱོད་ཀྱི་དུང་བརྡ་བཏང་ནོ་ར་མཉམ་དུ། སྒར་ཆས་ཐམས་ཅད་པོ་བསྡུས་ནས། ཁྱེར་ན་རྡོལ་བ་ལྟར་དུ་རྫ་རི་སྨུག་པོའི་གདོང་རྒྱུད་ཀྱི་ཤར་ཡོང་ནོ། ནུབ་ཕྱོགས་ཀྱི་སོ་བ་ཐམས་ཅད་ཀྱི་རིགས་ཡར་བརྡ་བཏང་བཏང་ཟིག། ནུབ་ཕྱོགས་མེ་རིའི་རྒྱལ་བློན་ཐམས་ཅད་ཀྱི་གླིང་དམག་ཡོང་གོ་ནོ་ཤེས་ནས། ནུབ་ཕྱོགས་ཀྱི་དཔའ་བོ་ཆེན་པོ་སྟག་རྒོད་རི་བཀྲ་ཡང་གླིང་གི་ལག་འཁོར་སོང་ནོ་ཐག་གིས་ཆོད་ལས། ད་གླིང་དམག་གི་གདོང་ལ་སུ་འགྱོ་ཟེར་ནས་སང་སང་ལོང་ལོང་གི་སྐབས། ནུབ་ཕྱོགས་ཀྱི་རྒྱལ་བོ་གསུམ་གྱི་ནང་གི་སྤུན་ཆུང་ནུབ་རྒྱུད་གཟིག་ཁྲ་མེ་འབར་དེས། རྒྱལ་མོག་ནམ་མཁའ་མཐོང་ཐོག་ཏུ་མགོ་ལ་བཀོན། རྒྱལ་ཁྲབ་བྱང་བར་དགུ་སྒྲིག་ཏུ་ལུས་ལ་བཀོན། ཚར་ཙག་སྨུག་པོ་དྲོད་འཇམ་ནང་ང་བསྣམས། གཡས་སྟག་དོང་གསེར་ཤུན་དུ་མདའ་གིས་གང་། གཡོན་གཟིག་ཤུབས་ཐུག་ཁྲ་དུ་གཞུ་གིས་གང་། གནམ་ལྕགས་ཐོག་གི་སྟ་རེ་དུ་ཁྲག་གཟིར། ལྕགས་མདུང་དུག་གི་ཐོ་བ་དུ་གཡོན་ན་བཏགས། མགུ་ཟག་དམར་ཆེན་ཁྲག་འཐུང་དུ་མེ་ཡོལ་དམར་འཁྱུག་གི་སྐེད་ལ་དྲངས། འདོ་བ་ཅི་ལང་ཁ་གར་གི་གོང་བུ་ལས། མྱི་ནག་རྟ་ནག་གོ་མཚོན་ནག་པོ། ནག་པོ་དགུ་ཡིས་བསྐོར་ཞིང་། འབྲོང་རྒོད་རྫ་ལ་ཆས་པ་ལྟར་དུ་གླིང་དམག་གི་སྡང་བ་ཤོར་རེ་ཐོན་བཏང་ཟིག། འདིའི་སྐབས་འདི་སྟོད་གླིང་སེ་བ་མཆེད་བརྒྱུད་ནས། གླིང་སེར་བའི་ཉི་འབུམ་དར་ཡག་ཏུ། མྱི་སེར་རྟ་སེར་དན་ཁྲི་སེར་རོ། སེར་རོ་དགུ་ཡིས་བསྐོར་ནས་སུ། གསེར་རི་ལ་ཉི་མ་ཤར་འདྲ། གཟི་བརྗིད་དང་བཀྲག་མདངས་ཡལ་ལེ། ལྟ་བ་གཉིས་ཀྱིས་མི་བཟོད་ནི་ཟིག་ཡིན་ནས། གསེར་བྱ་ངང་མ་ལྡང་ཞིང་ཆིབས་སུ་བཅུ་བའི། རལ་གྲི་དུག་རིལ་ངར་མ་དུ་ལག་ཐོགས་པའི། སྐར་མདའ་ཆད་པ་ལྟར་དུ་ཤོར་རེ་ཐོན་བཏང་ཟིག། མནའ་མར་ཆུང་ཆུང་ཟིག་གི་གཡས་ཟུར་ནས་ཁོ་གཉིས་ཀ་གདོང་ཐུག་གི། གླིང་སེར་བའི་ཉི་འབུམ་དར་ཡག་གི་རལ་གྲི་ཀླད་ལ་ཤར་རེ། ཡ་ཁོ་རེ་ནུབ་བློན་ཧམ་ཆེན་བུ། ཁྱོད་ཚུར་ཆས་དམག་སྒར་དཀྲུགས་བསམ་ཀྱང་། ང་ཉི་འབུམ་གནམ་ལྕགས་དགུང་ནས་ཆད། ཁྱོད་སྡིག་རྒན་གཟུགས་གཞི་ཐལ་བར་བརླག། སོན་ས་སྟེང་གི་བཞག་ན་དཔའ་བོ་མིན་ཟེར་ནས། ཤ་ཟ་ཁྲག་འཐུང་གི་ངག་རྟ་དྲངས་ཡས། གླིང་སེར་བའི་ཉི་འབུམ་དར་ཡག་གི་གླུ་འདི་གསུངས་ནི། འོ་ན་ཡང་། ལ་ལ་ལ་ཡི་ལེ་ལུག་ཡང་རེད་ལ། ལ་ཐ་ལ་ངག་གི་འགུག་ལུགས་ཡང་རེད་ལ། ལྷ་ཡར་མཁྱེན་ཚངས་པ་དཀར་རོ་ཡང་མཁྱེན། ད་མར་མཁྱེན་གཙུག་ན་རིན་ཆེན་ཡང་མཁྱེན། ད་བར་མཁྱེན་གཉན་ཆེན་སྐུ་ལྷ་ཡང་མཁྱེན། ད་དེ་རིང་ཉི་འབུམ་གྲོགས་ལ་ཡང་བྱོན། ད་སྡང་དགྲ་ཆམ་ལ་འབེབས་རོགས་ཡང་མཛོད། ད་ང་འདྲ་ང་ངོ་མ་ཤེས་ཡང་ན། ང་གླིང་སྟོད་སེར་བ་མཆེད་བརྒྱུད་ཡང་ན། ད་ཉི་འབུམ་གསེར་གྱི་མེ་ཏོག་ཡང་བཞད། ང་དེ་ཡུལ་ནང་གི་དང་བོ་ཡང་ཡིན། ང་དཔའ་བོ་ཉི་འབུམ་དགྲ་ཡི་ཡང་བྱེད། ཡ་ཁོ་རེ་ཉོན་དང་ནག་པོ་ཡང་སྐྱ། ཁྱོད་ཧ་མའི་རི་རིགས་ཅི་འདྲ་ཡང་ཡོད། ད་བུ་ཁྱོད་དཔའ་སྙིང་ཅི་འདྲ་ཡང་ཡོད། ད་འཇིག་རྟེན་བོད་ཀྱི་གཏམ་དཔེ་ཡང་ལ། ད་སེང་གེ་དཀར་མོའི་འཇང་ཡ་ཡང་ལ། ད་ཁྱི་རྒན་ཟླ་ལས་ཡོང་ལུགས་ཡང་མེད། ད་ཡོང་སུམ་ཁྱི་རྒན་ཤར་ཏེ་ཡང་ཡིན། ད་དམར་ཡག་སྟག་གི་གྲ་འཛུམ་ཡང་ལ། ད་སེར་ཆུང་ཝ་མོའི་འགྲན་སེམས་ཡང་འཁྲུལ། ད་འགྲན་ན་ཝ་བག་ཕྱིར་ཏེ་ཡང་རེད། ང་གླིང་གི་ཉི་འབུམ་དཔའ་རྩལ་ཡང་ལ། ད་ནུབ་བློན་སྡར་མའི་གདོང་ལེན་ཡང་བྱེད། འདི་སྲོག་དམར་ཤོར་བའི་ང་ལྟས་ཡང་རེད། ཡ་ཁོ་རེ་ཝ་ཕྲུག་ཚུར་ཉོན་ཡང་དང་། ངའི་ལག་ན་ཐོགས་པའི་རལ་གྲི་ཡང་འདི། ད་ཤར་ན་དུག་རླུང་ན་བུན་ཡང་འཐིབ། ད་གཡུག་ན་རྒྱ་གྲི་དུ་མེར་ཡང་སྐྱོད། ཕོ་སུ་ལ་བཏབ་ན་ཐར་བ་ཡང་མེད། ད་དེ་རིང་ནུབ་བློན་ཁྱོད་ལ་ཡང་འདེབས། ད་མར་དཀར་གྲི་ཡི་སྤྱན་འདྲ་ཡང་ཞིག། ང་མ་ཤི་གསེར་བའི་རྒྱལ་སྲས་ཡང་མིན། ད་གོ་ན་རྣ་བའི་བདུད་རྩི་ཡང་ལ། ད་མ་གོ་གླུ་ལ་འགྲེལ་བ་ཡང་མེད། གླིང་གསེར་བའི་ཉི་འབུམ་དར་ཡག་གི་གླུ་དུ་སོང་དུས། ནུབ་ཕྱོགས་ཚ་གི་རྒྱལ་བུ་ནོ་བོ་གཟུགས་ཁྲ་མེ་འབར་དེའི་གཏམ་དེ་གོ་ནི་ར་ཁོའི་སེམས་མ། ཧ། ཁྱི་ཕྲུག་གཟུགས་ལ་མི་སྐྲག་ཟེར་ནོའི་དཔེ་ད་འདི་རུ་བསམ་མས། ཧབ་དགོད་ཆེན་པོ་ཟིག་ཡིན་ནས། ཡ་ཁོ་རེ་གླང་ཕྲུག་ཁ་སྒྲོབ་ཅན། ཁྱོད་ཁྱི་ཕྲུག་སྣང་བ་མཐོ་ཡིས་ལན། ཁྱོད་ཉི་ཟླ་ཁ་ཟས་བྱེད་ནང་ཤར། དེ་རིང་དཔའ་བོ་ང་དང་ཐུག་གསོན་ས་སྟེང་བཞག་ན་ནུབ་རྒྱུད་མིན། དང་པོ་ང་ཡི་གླུ་འདི་ཉོན་ཟེར་ནས། ནོ་གཟུགས་ཁྲ་མེ་འབར་དེ་གླུ་འདི་བླངས་ནི། ཧོ་ན་ཡང་། གལ་བཟོ་ཨ་ལ་ལ་མོ་ཏ་ལ་ཅིག་ལེན་ཡ། གལ་ཧ་ཐ་ལ་ལ་ཧ་མོ་ཏ་ཐ་ལ་ཅིག་ལེན་ཡ། ལྷ་ཡར་མཁྱེན་གནམ་ལ་ད་མེ་འབར་ཅིག་མཁྱེན་ཡ། ཡ་བར་མཁྱེན་སང་ལ་ད་ཁྲ་བོ་ཅིག་མཁྱེན་ཡ། ཡང་མར་མཁྱེན་ཧ་བ་ད་རྡུལ་བཙུན་ཅིག་མཁྱེན་ཡ། ཡང་མཁྱེན་པའི་གཟུགས་ལ་ད་གླུ་སྣ་ཅིག་འཁྲུངས་ཡ། ས་འདི་ཡི་ས་ངོ་ད་མ་ཤེས་རི་ན་ཡ། འདི་ན་ཐང་ཆུ་ཡི་ད་གཡས་ཟུར་ཅིག་རེད་ལ་ཡ། བུ་དཔའ་བོའི་དཔུང་བ་ད་འཕར་ས་ཅིག་རེད་ལ་ཡ། ཡང་ཞི་ཕྲུག་དཔའ་མོའི་ད་ཁྱིམ་ས་ཅིག་རེད་ལ་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ནུབ་མེ་རི་རྒྱལ་བོའི་ད་སྤུན་གསུམ་རེའི་ནང་ཡ། ང་ཆུང་བ་གཟུགས་ཁྲ་ད་མེ་འབར་ཅིག་ཟེར་ཡ། དཀར་དང་དགྲ་བོའི་སྲོག་དམར་ད་ལས་མི་ཅིག་ཡིན་ཡ། ཡ་ཁོ་རེ་ཉི་ཟེར་ད་ཉི་འབུམ་ཅིག་ཡ། ཁྱོའི་ལག་ལ་བཟུང་བའི་ད་རལ་གྲི་ཅིག་དེ་ཡ། ཡང་དབ་ཚུལ་ཐར་བ་ད་མེ་ལེ་ཅིག་ཟེར་ཡ། ཡང་གནའ་མི་འོ་ཅི་ད་གཏམ་དཔེ་རེད་ལ་ཡ། ཡང་ཁྱི་ཕྲུག་རྩུབ་རྡོ་ད་ཤེས་ལོབ་ཅིག་དེ་ཡ། ང་དམར་ཡག་སྟག་ལ་དེ་འདྲའི་ལེགས་ཅིག་མིན་ཡ། ཡང་ཞི་ཕྲུག་འདིའི་ཚག་ད་ཤེས་ལོབ་ཅིག་དེ་ཡ། ང་བྲེ་སེར་འབྲོང་ལ་དེ་འགྲོ་ལེགས་ཅིག་མིན་ཡ། ཁྱོད་གཡོག་ངན་ཉོ་ཧོབ་དུང་ད་ཤེས་ལོབ་ཅིག་དེ་ཡ། ང་གཟུགས་ཁྲ་བོ་ལ་དེ་འདྲའི་ལེགས་ཅིག་མིན་ཡ། ཡ་ཁོ་རེ་ཉི་འབུམ་ད་ཧམ་པ་རེ་ཅན་ཡ། ཡང་ཞབས་རྒྱ་ཆུང་གི་ད་ཁྲི་གི་ཅིག་དེར་ཡ། ཆུང་སྒོ་ངའི་ནང་ནས་ད་ཤོག་དྲུག་ཅིག་རྒྱས་ཡ། ཡང་དཔའ་བོ་མེ་རི་ད་རྒྱལ་རྒྱལ་ཅིག་ལ་ཡ། ཆུང་མ་ལུས་བང་ནས་ད་དཔའ་རྩལ་ཅིག་འཛོམས་ཡ། ཡང་དེ་རིང་སྟེང་མའི་ད་ལག་སྔོན་ཅིག་ལ་ཡ། ཁྱོད་ཉི་འབུམ་ཞི་ཕྲུག་ད་ཁྱིམ་འདྲ་ཅིག་བྱེད་ཡ། ཡང་སྟོད་ལང་གསེར་བ་ད་འཆེལ་རྒྱལ་ཅིག་དེ། ཡང་རྒྱལ་སྲས་གསེར་གྱི་ད་མེ་ཏོག་ཅིག་དེ་ཡ། ང་ནུབ་རྒྱུད་གནམ་ལྕགས་ད་སེ་རིགས་ཅིག་གདོང་ཡ། ཡང་སྟག་རོང་དུག་མཚོ་ད་ཁུ་མ་ཅིག་ནས་ཡ། བུ་ཨ་བརྟན་གཡུ་ལོ་ད་བ་ཅི་ཅིག་ཁྱེར་ཡ། ཡང་གསེར་བ་ཤིང་ཕུང་ད་ཆུ་ལ་ཅིག་བསྐུར་ཡ། ཡང་སྟག་རོང་རྩ་སྐྱ་ད་ཉེ་ལ་ཅིག་ཧྲག་ཡ། ང་རྒྱལ་བོའི་སྟེང་མ་ད་དེ་ཙམ་ཅིག་ལེན་ཡ། ད་ཨར་ལྡན་ཆུ་ད་ཧར་ད་ད་ལྟེ་དང་ཅིག་ཤེས་ཡ། ཡང་གོ་ན་སྣ་བའི་ད་བདུད་རྩི་ཅིག་ལ་ཡ། ཡང་མ་གོ་ལ་ཧ་ལ་ད་འབྲེལ་བ་ཅིག་མེད་ལ་ཡ། ནོ་གཟུགས་ཁྲ་མེ་འབར་གི་གླུ་དུ་བླངས་ནས། གླུ་མཇུག་ཏུ་རྫོགས་མ་ཐག་ཏུ། རི་གཟར་མོའི་ངོ་ནས་དབའ་རྡོ་ལྷུང་བ་ལྟར་དུ་མཆོང་བའི་ཐོན་བཏང་ཟིག་དེ་དུས་གླིང་གསེར་བའི་ཉི་འབུམ་དར་ཡག་གི་གྲི་ལན་མང་ཟིག་བཏབ་ཟིག་ར། འདུལ་བའི་དུས་མ་བབ་ནོའི་སྟོབས་ཀྱིས་ཉེས་རྟགས་ཁྲོམ་ཁྲོམ་འཐོར་གི་འདུག་རྒྱུ་མ་གཏོགས་མ་ཐུབ་ཟིག་དེ་དུས་གཟུགས་ཁྲ་ངར་ཆེན་གྱི་ལད་ར་ཤི་བ་རྒྱལ་བའི་ལག་པ་གཡས་པ་གི་ཉི་འབུམ་གྱི་གཉའ་ལྟག་གི་བཟུང་བས། གཡོན་པ་གི་འདོ་བ་ངང་བ་གསེར་སྒོང་གི་རྔོག་མ་ནས་བཟུང་བས། ཐང་མིག་གི་སྒྲོ་གུར་ཧམ་འདྲ་ཡིན་ནས། ཉི་རྟ་གཉིས་ཀ་མཉམ་དུ་ཁྱེར་རེ་ནུབ་ཕྱོགས་ཀྱི་ས་ཆ་ཤོར་སོང་ཟིག་ནུབ་མི་ཐམས་ཅད་ཀྱིས་གཟུགས་ཁྲ་གི་དཔའ་སྟོབས་ཧ་ལས། ཨ་ཧ་ཧ། རྒྱལ་བོ་འདིའི་སྟོབས་རྩལ་ལ་གཅིག་ལྟོས་ར། འདི་མོ་ཟིག་ཡིན་དུས། ནུབ་ཕྱོགས་མེ་རིའི་རྒྱལ་སྲིད་འདི་བརྟན་རྒྱུ་ཐག་གིས་ཆོད་གི་ཟེར་ནས། ནུབ་ཕྱོགས་ཀྱི་དམག་དཔུང་བློན་ཚོགས་ཐམས་ཅད་ཀྱི་བསྟོད་ར་ཡེ་ནས་བསྡད་བཞག་གོ་གི། གླིང་གི་སྒར་ཁ་གི་ནང་གི་དཔའ་བོ་ཉི་འབུམ་དེ་ཕྱིར་ར་ཡོང་རྒྱུ་མེད་སོང་ནི་རེད། ཉི་མ་དམར་ཐག་ཆོད་ལས་ནུབ་རིའི་ཧ་ག་འཇའ་ཉེ་གོ་གི་ར། དང་བོ་ཡོང་རྒྱུ་མེད་སོང་ནོ། ཉི་འབུམ་མ་གཉིས་ཤོར་སོང་ནི་རེད་བསམ་མེད། གླིང་བ་ཐམས་ཅད་པོ་ཅི་བྱ་མེད་པའི་ངང་དེ་བསྡད་བཞག་གོ་གི། ཉི་མ་དེའི་ཕྱི་ཉིན་སྐྱ་རེངས་ཤར་ནོ་ར་མཉམ་དུ། ལྡོང་འབུམ་པ་རྒྱ་ཚ་ཞལ་དཀར་དེ། ཉི་འབུམ་གྱིས་ཤ་ལན་མ་ལོན་ན། ང་ཞལ་དཀར་གསོན་ན་དགའ་རྒྱུ་མེད་བསམ་ནས། ཡ། བློན་ཆེན་འདན་མ་བྱང་ཁྲ་ལགས། རྟ་ཕོ་རྒྱ་བྱ་སོག་དཀར་ལ་གསེར་སྒ་རྒྱོབ། ང་མི་འདུག་ཉི་འབུམ་ར་མདའ་འགྲོ། ངས་དེ་རིང་འགྱོད་མེད་ལས་གཅིག་བྱས་ཟེར་དུས་འདན་མ་གིས། ཡ། ལགས་སོ་ཞལ་དཀར། མི་དབང་ལྷ་སྲས་རིན་པོ་ཆེ། ཁྱེད་ཀ་མ་འགྱོ་གདན་ལ་བཞུགས་རོགས་མཛོད། ཉི་འབུམ་གི་ར་མདའ་ལ་ང་ཚ་ཞང་འདན་མ་བྱང་ཁྲ་འགྱོ། ངས་ཤི་ན་རོ་དབུབ་ཆོད་ནི། མ་ཤི་ན་དེ་ཤི་བཀྱག་ནི་ཟིག་མ་ཐོན་ན། ང་འདན་མ་ཤི་བའི་རོ་དང་འདྲ་ཟེར་ཡ་ར་ཞུས་དུས། ལྡོང་འབུམ་པ་རྒྱ་ཚ་ཞལ་དཀར་གིས་ཡ་དཔའ་ཚ་ཞང་འདན་མ་བྱང་ཁྲ་ལགས། ཁྱོད་མ་འགྱོ་སྒར་གཞིས་བཟུང་རོགས་དང་། དེ་རིང་གི་དགྲ་ལན་དེ་ང་ལ་བབས་ནི་ཡིན། ང་མི་འདུག་ནུབ་ཀྱི་སྒར་ལ་འགྲོ། ཤ་ཤོར་ཤ་ལན་དགུ་སྐོར་དྲ། དཔའ་དེ་ཤི་སྒོང་བ་བཀྱག་ནི་ཟིག་མ་ཡིན་ན། ང་རྒྱ་ཚ་ཤི་བའི་རོ་དང་འདྲ་ཟེར་ནས། རྒྱ་ཚ་ཁོང་རིགས་ཐུགས་ཤིན་ཏུ་འཁྲུགས་གི། གླིང་བ་སུས་ཀྱང་ཤོད་ལོང་མ་བྱུང་བས། བཅུ་པ་རྒྱ་བྱ་སོག་དཀར་ལ་སྒ་རྒྱག་ར་གཏན་འཇགས་དུས་གཅིག་དེ་ནས་བཅུ་དབང་བ་བུ་ལས། བཙན་རྒོལ་སྲོག་ལ་རྔམ་པ་ལྟར་དུ་མཆོངས་སོང་ཟིག། ནུབ་ཕྱོགས་ཀྱི་སོ་བ་ཐམས་ཅད་ཀྱིས་རིག་གི། སྒར་ཁ་གི་ནང་བརྡ་བཏང་། ནུབ་དམག་ཐམས་ཅད་ཀྱིས་དགྲ་ཡོང་གོ་ནོ་ཤེས་ནས། སང་སང་ལོང་ལོང་ཡིན་ནོའི་སྐབས་དེ། ལྡོང་འབུམ་པའི་རྒྱ་ཚ་ཞལ་དཀར་དེ་སྒར་ཟུར་ར་ཐོན་ནས། བཅུ་པ་རྒྱ་བྱ་སོག་དཀར་གི་གོང་གི་གཡོ་བླང་སྔ་སོ་སྦྱངས་ངེ། རྣོན་པོ་ཡ་ཟི་སྐམ་ཕྲན་དེ་ཤུབས་ཀ་དཔར་རེ། ཕྱག་གཡས་པའི་སོག་ལྗང་ཡིན་ནས་དཔའ་ལ་ཐོང་ཐོང་འདི། འབུམ་པ་རྒྱ་ཚ་ཞལ་དཀར་གིས་གསུངས་ནི་རེད། འོ་ན་ཡང་། ཨ་ལ་ལ་ལ་མོ་ཨ་ལ་རི་ལེན། ཨ་ལ་ཐ་ལ་ལ་མོ་ཐ་ལ་རི་ལེན། ལྷ་མཁྱེན་པའི་གཟུགས་ལ་ཀླུ་སྣ་རི་གྲོང་། ས་འདི་ཡི་ས་ངོ་མ་ཤེས་རི་ན། ནུབ་དབང་གིར་སྐྱ་མོའི་གཡོན་ཟུར་གཅིག་རེད། མྱི་ང་འདྲ་ང་ངོ་མ་ཤེས་རི་ན། ས་མི་འགྱུར་གླིང་ས་ཀུན་སྨོན་རི་ནས། མཁར་མི་འགྱུར་རྔུལ་ཆུ་ཁྲོ་རྫོང་རི་ནང་། དཔའ་མི་འགྱུར་སང་བློན་རྒྱལ་བོ་རི་བོ། ང་ཆེ་བ་རྒྱ་ཚ་ཞལ་དཀར་རི་ཟེར། ཀླུ་འདི་ཡི་ཀླུ་ངོ་མ་ཤེས་རི་ན། དཔའ་རྒྱ་ཚའི་དཔའ་ལུ་ཐུང་ཐུང་ཅིག་ཡིན། སྡང་དགྲ་བོ་ཆམ་ལ་ཕབ་ཉིན་རི་ལེན། ཡང་དེ་ལྟའི་ནུབ་ཀྱི་དཔུང་སྒར་རི་ནས། ཡང་ཁྱི་རྒན་དཔའ་མྱིང་ཐོགས་པའི་རི་བོ། ཡང་གཟུགས་ཁྲ་མེ་འབར་གོ་ལ་རི་བོ་ལ། ད་ཁ་རྩང་ཉི་མའི་གདོང་གང་རི་ལ། ཡང་ཤི་བ་ཉི་འབུམ་ཁྱོད་ཀྱི་རི་བཟུང་ཡ། ཆུང་ཨ་ཉོག་བཟུང་ན་རྒོད་པོ་རི་མིན། རྒོད་ཡང་དག་འབུམ་པའི་ཞལ་དཀར་རི་ང་ཡ། ང་ཐུབ་ན་དཔའ་བོ་ཁྱོད་ལ་རི་འདོགས། ཁྱོད་གབ་ནས་མ་འདུག་གདོང་ལ་རི་ཤོག་ཡ། ད་ ད་གལ་སྲིད་གདོང་ལ་མ་ཡོང་རེ་ན། ཁྱི་ཨ་མོ་དགུ་ཡི་སྙིང་ཁྲག་རེ་འཐུང་ཡ། ཁྱོའི་མྱིང་ལ་བུ་མོ་འཕང་བཟང་རེ་འདོགས། ད་ཉོན་དང་ནུབ་བློན་དཔུང་དམག་རེ་བཟོ་ཡ། ང་སེང་གེ་གངས་རི་འགྲིམ་ལམ་རེ་ནས། ད་གཡུ་རལ་རང་མགོ་མ་ཐོན་རེ་ན་ཡ། མྱིང་གངས་སེང་ཟེར་ན་དོ་མགོ་རེ་ཆུང་། སྟག་དམར་ཡག་ནག་རྫོང་འགྲིམ་ལམ་རེ་ནས། ལུས་འཛོམས་དྲུག་རང་མགོ་མ་ཐོན་རེ་ན། མྱིང་རྒྱ་སྟག་ཟེར་ནོ་དོན་མགོ་རེ་ཆུང་ཡ། ད་དེ་རིང་ཉི་མའི་གདོང་གང་རེ་ལ། ཡང་ཁྱི་ཕྲུག་གཟུགས་ཁྲ་མེ་འབར་རེ་གྱིས། ད་ཁྱི་བག་མ་ཤེས་ང་དཔའ་བོ་རེ་མིན། ང་ལག་ན་བཟུང་བའི་རལ་གྲི་རེ་འདི་ཡ། ཤར་རྒྱ་ནག་རྒྱལ་བོའི་ཕ་ནོར་རེ་རེད། ད་ནག་པོ་རྒྱ་ལ་ཡོད་པའི་རེ་དེ། འདི་སྟོང་སྡེ་ཟིལ་གནོན་སྟག་ལས་གཅིག་ཡིན། ད་སྔོན་མོ་ཆུ་ལ་གཡུག་པའི་རེ་དེ། འདི་ཆུ་བོ་གྱེན་རྒྱུག་སྟག་ལས་གཅིག་ཡིན། འདི་གཡོག་པོའི་ལག་ན་ཡོད་པའི་རེ་དེ། ད་ཐང་ཤིང་རྒྱ་ཆོད་མྱིང་དུ་རེ་བཏགས། ཡང་གཡོག་མོའི་ལག་ན་ཡོད་པའི་རེ་དེ། ད་ཁུ་རུ་སྟོང་ཆོད་གསེར་ལས་རེ་ཡིན། ད་ཁྲ་མོ་གླིང་ན་ཡོད་པའི་རེ་དེ། ཡང་རྣོན་པོ་ཡ་ཟི་སྐར་འཕྲིན་རེ་ཟེར། ད་ཡར་ར་གནམ་ལ་ཤར་བའི་རེ་དེ། མཐོ་ཉི་ཟླ་ཡིན་ཀྱང་གསེར་མདངས་རེ་སྒྲིབ། ད་མར་ར་ས་ལ་བཏབ་པའི་རེ་དེ། བྲག་རྡོ་རྗེ་ཡིན་ཀྱང་ཐལ་འཕོང་རེ་བཟོ། ད་སྡང་བའི་དགྲ་ལ་གཡུག་པའི་རེ་དེ། ད་དམར་གཏོར་མགོ་མཇུག་རྫོགས་པ་རེ་འདྲ། ཕོ་སེར་རྒོད་སྲོག་དམར་ལས་མི་རེ་ཡིན་ཡ། ད་ནུབ་ཀྱི་དཔུང་སྒར་ཆུ་གཅིག་རེ་འདི། ཡང་ཤི་ཁྱི་ཁྲ་ཡི་གཏོར་འདྲ་རེ་བྱེད་ཡ། ཡང་ཁྱི་ཕྲུག་གཟུགས་ཁྲ་མེ་འབར་རེ་ཆོ། ད་དཔའ་སྙིང་ཡོད་ན་གདོང་ལ་རེ་ཤོག་ཡ། ལྡོང་འབུམ་པ་རྒྱ་ཚ་ཞལ་དཀར་གྱི་ཀླད་དུ་སོང་ནས། དང་སུ་ཡོང་གི་ལྟ། དེ་ནས་རྟིང་མ་བླངས་ན་ཆོག་གི་བསམ་མེད་ཅུང་ཙམ་སྒུག་དུས། ནུབ་ཕྱོགས་ཀྱི་ནུབ་སྒོ་སྲུང་བའི་དམག་དཔོན་ལ་རྒོད་པོ་ཐོག་མདའ་ངར་མ་དེས། ཐོག་དམག་ནམ་མཁའ་མཐིང་སྡུག་ཏུ་མགོ་ལ་བཀོན། ཐོག་ཁྲབ་དཀར་མོ་འབྲུག་གྲགས་ཏུ་ལུས་ལ་བཀོན། ཐོག་རྟ་གྱི་ལོང་ཁམ་སྐྱ་དུ་འོག་ག་ཞོན་ནས། ཐོག་གི་མདའ་གྲི་མདུང་གསུམ་དུ་ལུས་ཐོག་གིས། ཐོག་ཞགས་ལྷ་འདྲེ་ངོས་འཛིན་དུ་གྲི་ལ་བཀོན་ནས། མཆན་ཁབ་ལེར་དམག་400་གིས་བསྐོར་རེ། རླུང་དམར་འཚུབ་པ་ལྟར་དུ་རྒྱ་ཚའི་གདོང་བ་ཐོན་ནས། ཡ་ཁོ་རེ་ཧོར་སེར་ཧམ་པ་ཅན། ཁྱོའི་ཁ་བཤད་སྐྱེ་བདེ་མཁས་བོ་མ། ང་ཐོག་འདི་ངར་ལ་མི་འདྲེན་ན་ཟེར་ནས། གླུ་འདི་འོ་རེ་དྲུག་འགྱུར་གྱི་རྟ་དྲངས་ཡིན། ནུབ་སྒོ་སྲུང་བའི་དམག་དཔོན་རྒོད་པོ་ཐོག་མདའ་ངར་མ་དེས་གླུ་འདི་བླངས་ནི། འོ་ན་ཡང་གླུ་བཟོ་ཨ་ལ་ལ་མོ་ད་ལ་ཅིག་ལེན་ཡ། ཡང་གནམ་ལྷ་བཙན་ལྷ་ད་ཧ་བ་ཅིག་དང་ཡ། ཡང་མེ་རི་རྟ་འབི་ད་ལྷ་ཚོགས་ཅིག་རྣམས་ཡ། ཡང་དེ་རིང་དཔའ་བོའི་ད་སྡོང་གྲོགས་ཅིག་མཛོད་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། ནུབ་འབུམ་སྒར་ཁྲ་མོའི་ད་གཡོན་ཟུར་དེ་ཀྱི། ཡང་གླང་བའི་དཔུང་བ་ད་འཕུར་ས་ཅིག་རེད་ཡ། ཡང་ནུབ་མའི་དཔའ་རྟགས་ད་བཞག་ས་ཅིག་རེད་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་རེད་ན་ཡ། ནུབ་འབུམ་སྡེ་གསུམ་གྱི་ད་དཔོན་པོ་ཅིག་ལ་ཡ། ཡང་རྒོད་པོ་ཐོག་མདའ་ད་ངར་མ་རེད་ཟེར་ཡ། དམག་འབུམ་ཚོ་གསུམ་གྱི་ད་འགོ་འཛིན་ཅིག་ཡིན་ཡ། ཡ་ཁོ་རེ་ཉོན་དང་ད་གླིང་གི་ཅིག་བུ་ཡ། ཡང་དཀར་རོ་དུང་དཀར་ད་རྒྱང་གྲགས་ཅིག་དེ་ཡ། བཤད་མི་དགོས་སྐད་ཅིག་ད་ཀུན་གྱིས་ཅིག་ཤེས་ཡ། ཡང་སེ་རོ་སྙིང་དཀར་ད་རྒྱ་གླིང་ཅིག་དེ་ཡ། བསྟོད་མི་དགོས་སྐད་སྙན་ད་ཀུན་གྱིས་ཅིག་ཤེས་ཡ། ང་རྒོད་པོ་ཐོག་མདའ་ད་ངར་མ་ཅིག་འདི་ཡ། བཤད་མི་དགོས་དཔའ་རྟགས་ད་རྗེས་ན་ཅིག་ཡོད་ཡ། ཡ་སྡར་མ་གླིང་གི་ད་རྒྱ་ཚ་རི་ཆོ་ཡ། མྱི་ཆོ་ལ་མཐའ་རྒྱུ་ད་གཅིག་ལས་རེ་མེད་ཡ། ཡང་ཁར་ཙང་ཉི་མའི་ད་གདོང་གང་ཅིག་ལ་ཡ། ཡང་གཟུགས་ཁྲ་མེ་འབར་ད་ལྕགས་ལ་ཅིག་སོང་ཡ། ཡང་སེར་བའི་མེ་ཏོག་ད་ཟེའུ་འབྲུ་ཅིག་དེ་ཡ། ཡང་ཤིས་པའི་མེ་ཏོག་ད་ཐིས་འདྲ་ཅིག་ཤེས་ཡ། ཡང་ད་ནང་བྱུང་བའི་ད་དཀར་རོ་རི་སྐྱ་ཡ། ཡང་དཔུང་རི་གླིང་གི་ད་སྒར་ནང་ཅིག་ནས་ཡ། ཡང་ཨ་མོ་རྒྱང་མཛེས་ད་རྒྱ་ཚ་རི་བུ་ཡ། སྟག་དམར་ཡག་གདོང་ལེན་ད་ཡོང་ལེ་ཅིག་ཟེར་ཡ། ངའི་ཁྱི་རྒན་ཁྲིད་འདྲ་ད་ནུབ་སྒར་ཅིག་འཁྲིད་ཡ། ང་ནུབ་མི་ཁྱི་རྩིས་ད་མི་ཆེ་ཅིག་རུང་ཡ། གླིང་འབུམ་དཔོན་ཁྱི་དང་ད་ནོར་བདག་ཅིག་ཡིན་ཡ། ལས་དེ་ཞིག་དོན་དང་ད་མ་མཐུན་འདྲེ་ན་ཡ། ང་ཐོག་མདའ་ཤི་བའི་ད་རོ་དང་ཅིག་འདྲ་ཡ། ཡང་གོ་ན་སྣ་བའི་ད་བདུད་རྩི་ཅིག་ལ་ཡ། ཡང་མ་ལྐོག་ལ་ཡི་ད་འབྲེལ་བ་ཅིག་མེད་ཡ། ཁྱོ་དཀར་རོ་སྐྱ་ཡི་ད་ཡུལ་ལ་ཅིག་ཤོག། ནུབ་ཕྱོགས་ཀྱི་དམག་དཔོན་ཆེན་པོ་དཔའ་བོ་ཐོག་མདའ་ངར་མ་གི་གླུ་དུ་བླངས་ཟིག། གཤོག་པ་དུ་གྲི་གི་ཧི་ལི་ཧང་བཏང་ནོ། གཤོག་པ་གི་ལྕགས་ཀྱུ་དུ་རྒྱ་ཚ་གི་ཕྲག་གོང་བ་ཐེ་བའི་འཐེན་ནོ། རྒྱ་ཚ་གི་རལ་གྲི་ལན་གཅིག་ལྟ་བུའི་གཤོག་པ་དུ་དུམ་སེ་བཅད་བཏང་ཟིག། དེ་དུས་རྒྱ་ཚ་ར་དཔའ་བོ་ཐོག་མདའ་ངར་མ་གཉིས་ཀྱི་གྲི་ཁ་འདྲ་ནས། གདོང་འབུམ་པ་རྒྱ་ཚ་ཞྭ་དཀར་གི་ངར་ཆེན་གི་ཡ་ཟི་ལན་གཅིག་གཡུག་ནོ། བདུད་རྒན་དེའི་སྐེ་ཐེ་བའི་མགོ་དུ་ཡོངས་རྫོགས་དཀྲོགས་པ་ལྟར་དུ་རི་ལས་ཐང་ཨ་ཡིག་ཟ་བཏང་ཟིག། དཔའ་ཡ་མེད་རྒྱ་ཚ་ཞྭ་དཀར་དུ་དམག་ཁྲོད་ལ་རྒྱུག་གི། དམག་མང་དུ་རམ་ནག་སེ་རེ་གདོང་འདྲ་ཡིན་ནས། སླར་ཡང་ཕོ་བྲང་གི་སྒོ་ཐད་དུ་ཡོང་བས། ཡ་ཁོ་རེ་ནུབ་དམག་ཨ་མོའི་ཁྱི། མྱི་བསད་ནོ་གཉིས་ཀི་ཨུ་རིག་གི། སྡར་མ་གཟུགས་ཁྲ་མེ་འབར་ཁྱོ། ཨ་མོའི་ཤེ་ཁོང་བཟུང་འདྲ་བྱེད། སྐུ་མ་འདུག་ལ་མོ་སྒོ་ལ་བུད་ཟེར་ནས། གཡས་ཕྱོགས་ཚ་གི་སྒར་ཁ་ལྟ་ལས་ཤོར་རེ་སོང་དུས། ནུབ་ཕྱོགས་ཀྱི་ཞིང་སྒོ་སྲུང་བའི་དཔའ་བོ། ཞིང་ཡ་མེད་རྒོད་པོ་སྟོབས་ཆེན་ཟེར་རྒྱུ་དེས། རང་འདྲའི་དཔའ་རྒོད་70་གི་སྐོར་རེ། གདོང་འབུམ་པ་རྒྱ་ཚ་ཞྭ་དཀར་གི་གདོང་བ་ཐོན་ནས། ཡ་ཁོ་རེ་འཕང་གིན་གླང་གི་བུ། ཁྱོད་དཔའ་འདོད་མ་རེད་ཤི་འདོད་དྲི། ཕོ་ང་འདྲའི་གདོང་ལེན་ཤ་རེ་ཚ། ངས་དེ་རིང་དམར་གསོད་མ་ཡིན་ན། ང་དཔའ་རྒོད་མིན་པའི་རྟགས་ལ་ཞོག་ཟེར་ནས། སྟ་རེ་འཕྲག་ཟ་རེ། བྱང་ཕྱོགས་ཀྱི་དམག་དཔོན་ཆེན་པོ་ཡ་མེད་རྒོད་པོ་སྟོབས་ཆེན་ཟེར་རྒྱུ་དེ་གླུ་འདི་བླངས་ནི་རེད། འོ་ན་ཡང་། ལ་ལ་ལ་མོ་ཡང་ཨ་ལ་ལེན་ཡ། ལྷ་ཡར་མཁྱེན་གནམ་ལྷ་ཡང་མེ་འོད་མཁྱེན་ཡ། ད་བར་མཁྱེན་ཧ་བ་ཡང་བདུད་བཙན་མཁྱེན་ཡ། ད་མར་མཁྱེན་ས་ཐི་ཡང་ར་ནག་མཁྱེན་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། འདི་མེ་རི་འབུམ་སྒུར་ཡང་གཡས་ཟུར་རེད་ཡ། ད་ང་འདྲ་ང་ངོ་ཡང་མ་ཤེས་ན་ཡ། ང་ནུབ་ཀྱི་འབུམ་སྡེ་ཡང་13ལ་ཡ། ད་འགོ་འཛིན་རྒྱལ་སྲས་ཡང་ཆེ་གསུམ་ཡོད་ཡ། ད་བཀའ་བློན་དཔའ་བོ་ཡང་ཉི་བཞིའི་ནང་ཡ། ང་རྒོད་པོ་མྱི་རྒོད་ཡང་སྟོབས་ཆེན་ཟེར་ཡ། མདའ་སེར་ཅན་དཔུང་བའི་ཡང་སྐྱོག་མི་ཡིན་ཡ། ཤུགས་ཚུ་ཆེའི་རྡོ་ལ་ཡང་བདེ་མི་ཡིན་ཡ། ཡ་དེ་ནས་གླང་ཕྲུག་ཡང་དཀར་རོ་སྐྱ་ཡ། མྱི་འཆི་ཁ་དཔུང་བ་ཡང་བྲིས་ཚབ་ཚབ་ཡ། ཁྱི་ཤི་ཁ་འདར་རྒྱུག་ཡང་ཤ་ར་ར། གླང་ཕྲུག་ཤི་ཁ་ཡང་དཔའ་ངོ་མ་ཡ། ད་སྡར་མ་རྒྱ་ཚ་ཡང་སྟོང་གཏམ་ཅན་ཡ། ཁྱོད་རྩེད་མེད་མྱི་ལ་ཡང་ནོར་ཡ་མེད་ཡ། གྲི་གུ་ཟིའི་ཡུ་བ་ཡང་ཁྱོད་དམ་དུ་བཟུང་ཡ། དཔའ་མེད་ནུ་མྱི་ལ་ཡང་ནོར་ཡ་མེད་ཡ། སེམས་བྲིས་ཚབ་སྒོ་ནས་ཡང་གྲི་མགོ་འཕུར་ཡ། ཁྱོད་ནུབ་དམག་དཀྲུག་པ་ཡང་ཤ་རེ་ཚ་ཡ། རྟ་འདྲེ་མེད་ཡོབ་གདོང་ཡང་ཁྲ་ལ་ལ་ཡ། རྒྱུག་དབང་མེད་འདིར་རྒྱུག་ཡང་ཤ་ར་ར་ཡ། སྤང་གླང་རིའི་བསྟོད་པ་ཡང་སྟོང་གཏམ་རེད་ཡ། ད་རང་ཆེ་ཤོར་ཁ་ཡང་མྱི་ཆེ་རྩོད་ཡ། ད་གནས་མགོ་འཆོར་ཁ་ཡང་ཚེ་རོགས་ལྡང་ཡ། འདི་ཟེར་བའི་དཔེ་དེ་ཡང་བདེན་ལུགས་ལ་ཡ། ཁྱོད་རྒྱ་ཚའི་མགོ་ལག་ཡང་མ་བླངས་ན་ཡ། ང་མྱི་རྒོད་སྟོབས་ཆེན་ཡང་རོ་དང་འདྲ་ཡ། ངའི་ལག་གི་སྟ་རེ་ཡང་ངར་མ་འདི་ཡ། ད་བཙན་རི་གཙང་མར་ཡང་བྲག་ནང་ནས་ཡ། ད་མ་ཧཱ་ཧམ་ཆེན་ཡང་མེ་འབར་གྱིས། ཡང་གྲུབ་རྟགས་མཛད་དེ་ཡང་གཏེར་ནས་བླངས་ཡ། འདི་ཧམ་ཆེན་སྟ་རེ་ཡང་ངར་མ་ཟེར་ཡ། ངི་སྟ་རེ་གནམ་ལ་ཡང་ཤར་བའི་དུས་ཡ། ཡང་བྲག་ལ་ཐོག་མར་ཡང་ལྷུང་བ་འདྲ་ཡ། ཡང་སྟ་རེ་ཐང་ལ་ཡང་འདེབས་པའི་དུས་ཡ། ཡང་གཟར་རྒོད་མཁའ་ལ་ཡང་རྒྱུག་པ་འདྲ་ཡ། ཡང་ཡུ་བ་ཤེལ་ཤིང་ཡང་ནག་པོ་ཞེས། ཡང་དུག་གཟེར་ཤ་ལ་ཡང་མཐུན་པའི་རྟགས། ཡང་རྟ་སོ་ཟླ་ཚེས་ཡང་འདྲ་བ་ལ། ཡང་ཨ་འགའ་ནག་པོ་ཡང་སོ་བའི་ཧྲག་ད་སྲིན་པོའི་ཁྲག་གི་ཡང་ངར་ཆུ་ལ་ཡ། ཡང་ཐུག་ཚལ་ཧ་ལ་ཡང་འཕེན་པའི་རྟགས། ད་རྟ་མགོ་སྐྱི་ཤིང་ཡང་བྲག་གསུམ་འདི། ཡང་ཤ་རིའི་ཆག་ཤེས་ཡང་བཟོ་བའི་རྟགས། ཡང་རྟ་ཡོ་ལྕགས་ཀྱི་ཡང་བསྟན་པ་འདི། ཡང་རྣམ་ཤེས་དམྱལ་བ་ཡང་གཏོང་བའི་རྟགས། གོ་ཨེ་བྱུང་ཁོ་རེ་ཡང་དཀར་རོ་སྐྱ། ཀླུ་གོ་ན་རྣ་བའི་ཡང་བདུད་རྩི་ཡིན། ད་མ་ཁོ་ལ་ལ་ཡང་འབྲེལ་བ་མེད་ལ་ཡ། ནུབ་ཕྱོགས་ཟངས་གི་དམག་དཔོན་མྱི་རྒོད་སྟོབས་ཆེན་གི་ཀླད་དུ་ལངས་ཡེ། དང་པོ་གཏམ་ལན་ན་ཅིག་ལྟ། དེ་ནས་རྟིང་མ་ལེན་རྒྱུ་རྩ་གི་བསམ་མི་བསྡད་ཞོར་དེ། དཔའ་ཡ་མེད་རྒྱ་ཚ་ཞལ་དཀར་དེ། བརྙས་བཅོས་ཀྱི་གཏམ་དུ་གོ་ནས་ར། ཁ་དཔོ་ཁ་ནས་ལངས། ངོ་དཔོ་ངོ་ནས་ལངས། དཔུང་བའི་ཤར་སྒོ་འཕར་རེ། ཡ་ཁོ་རེ་དཔུང་རྒན་ཁ་འབྲུམ་ཅན། ང་འབུམ་དཔོན་རྒྱ་ཚ་ཞལ་དཀར་ལ། ཁྱོད་སྡེར་མ་ཟེར་བ་ཚིག་པ་ཟ། གླིང་གི་དཔའ་རྟུལ་ལྷ་དམག་ལ། ཁྱོད་དཔུང་དམག་ཟེར་ན་རྣམ་རྟོག་ལངས། ཁྱོད་སྡར་མའི་ཁ་སྒྲོབ་ཧམ་གཏམ་དུ། ང་དཔའ་བོའི་སེམས་རྩ་དཀྲུགས་ནས་བྱུང་། ཁྱོད་གསོན་ས་སྟེང་བཞག་ན་རྒྱ་ཚ་མིན། ཁྱོད་འཆི་ཁ་ང་ཡི་གླུ་འདི་ཉོན་ཟེར་ནས། གདོང་འབུམ་པའི་རྒྱ་ཚ་ཞལ་དཀར་གི་གླུ་འདི་གསུངས་ཟིག་ཨོ་ན་ཡང་ཨ་ལ་ཨ་ལ་ལ་མོ་ཨ་ལ་ཡང་ཨ་ལེན། ཨ་ལ་ཐ་ལ་ལ་མོ་ཐ་ལ་ཡང་ཨ་ལེན། ད་ལྷ་ཆེན་ཚངས་པ་དཀར་རོ་ཡང་ཨ་མཁྱེན། ད་བར་མཁྱེན་གཉན་ཆེན་སྐུ་ལ་ཡང་ཨ་མཁྱེན། ད་མར་མཁྱེན་གཙུག་ན་རིན་ཆེན་ཡང་ཨ་མཁྱེན། ད་མཁྱེན་པའི་གཟུགས་ལ་ལར་ན་ཡང་ཨ་གྲོང་། ས་འདི་ཡི་ས་ངོ་མ་ཤེས་ཡང་ཨ་ན། ནུབ་འབུམ་སྒར་ཁྲ་མོའི་དབྱེ་ཟུར་ཡང་ཨ་ནས། ཁོ་སྡར་མའི་དཔའ་གཏམ་བཤད་ས་ཡང་ཨ་རེད། ང་དཔའ་བོའི་དཔུང་བ་ངོམ་ས་ཡང་ཨ་རེད། ད་ང་འདྲ་ང་ངོ་མ་ཤེས་ཡང་ཨ་ན། ཡང་ཨ་སྔོན་གླིང་གི་ས་ཆ་ཡང་ཨ་ལ། ད་ཉི་ཟླ་སྐར་གསུམ་འཛོམས་ས་ཡང་ཨ་ནས། གླིང་ཁྲི་གདུགས་ཉི་མ་གེ་སར་ཡང་ཨ་དཔོན། ཡང་ས་ཆུ་ལྷོ་བཞིན་འཛམ་གླིང་ཡང་ཨ་སྐོར། ང་དུང་ཟླ་དཀར་རོ་རྒྱ་ཚ་ཡང་ཨ་ཟེར། དམག་མུན་པ་སེལ་ཞིང་ཁ་གཡང་ཡང་ཨ་རྒྱན། ད་ཐོ་རངས་སྐར་ཆེན་རོང་ཚ་ཡང་ཨ་བུ། ཡང་མི་མཐའ་འཇོམས་ཉིན་ཉིན་མོ་ཡང་ཨ་སི། ཡ་ཁོ་རེ་འབུམ་དཔོན་ཨ་མོ་ཡང་ཨ་བུ། ཨ་སྔ་མ་ཤ་ལེར་ཁྱོད་མ་འགྲོ་ཡང་ཨ་དང་། ང་རྒྱ་ཚ་འགྲོ་བ་དགྲ་ལ་ཡང་ཨ་འགྱུར། ད་རི་མགོ་ང་མཐོ་བསམ་བཞིན་ཡང་ཨ་འདྲ། གངས་ཏི་སེ་ཡན་ན་མཐོན་པོ་ཡང་ཨ་མེད། ད་ཆུ་བོ་ང་ཆེ་བསམ་བཞིན་ཡང་ཨ་འདྲ། མཐའ་རྒྱ་མཚོའི་ཡན་ལ་ཆེན་པོ་ཡང་ཨ་མེད། བུ་དཔའ་བོ་ང་ཡིན་བསམ་བཞིན་ཡང་ཨ་འདྲ། ང་རྒྱ་ཚའི་ཡན་ན་ཡོད་སྣང་ཡང་ཨ་མེད། ད་འཇིག་རྟེན་བོད་ལ་གཏམ་དཔེ་ཡང་ཨ་ཡོད། བན་ཆུང་ཆུང་སྡོམ་པ་ཤོར་ཁ་ཡང་ཨ་ལ། དགོན་གྲྭ་ཚང་དཀྱིལ་ནས་ཁྲམ་གཏམ་ཡང་ཨ་བཤད། མ་བུ་མོ་རིག་དུས་སོ་རྩ་ཡང་ཨ་འཛུམ། ད་མཐའ་མ་འཁོར་བའི་འདམ་ལ་ཡང་ཨ་འཆར། མ་བུ་མོའི་གནས་གཉིས་མཁར་ཁ་ཡང་ཨ་ལ། དྲིན་ཕ་མའི་སྟེང་ལ་ཁ་རྡུང་ཡང་ཨ་བྱེད། ཁྱིམ་བཟའ་ཚང་སྟེང་ལ་སྡང་སྟེ་ཡང་ཨ་བྱེད། ད་སྙིང་གཏམ་ཁྲམ་པའི་བུ་ལ་ཡང་ཨ་བྱེད། འདིའི་མཐའ་མ་རང་ལུས་སྡུག་གི་ཡང་ཨ་གང་། ཕོ་ཚེ་ཟད་སྲོག་དམར་འཆད་ཁ་ཡང་ཨ་ལ། བུ་དཔའ་བོ་རིག་དུས་ངོ་མཚང་ཡང་ཨ་འདྲི། དཔའ་མེད་ཀྱང་དཔའ་གཏམ་ཤ་ར་ཡང་ཨ་ར། མྱི་མང་བོའི་དཀྱིལ་ནས་ངོ་རེ་ཡང་ཨ་ཚ། ད་མཐའ་མ་རང་སྲོག་གཏང་མ་ཡང་ཨེ་ཤོར། ཡང་དེ་ལས་མཐའ་འདྲེ་གང་ན་ཡང་ཨེ་ཡོད། ཁྱོད་ད་རུང་ཉོན་དང་འདྲ་མ་ཡང་ཨེ་ཡོད། བན་ཆེ་མེད་ཁ་ཡི་ཆེ་བཤད་ཡང་ཨེ་མཁས། དོན་ཡང་དག་སྡིག་པའི་ལམ་ལ་ཡང་ཨེ་ཞུགས། མ་ཁ་ཁོ་མ་དེ་སྣང་བ་ཡང་ཨེ་མཐོ། དོན་ཡང་དག་ཕ་མའི་གོ་ཁུར་ཡང་ཨེ་དགོས། ཁྱོད་དཔའ་མེད་སྡར་མ་ཚིག་དཔོན་ཡང་ཨེ་མཐོ། དོན་ཡང་དག་རང་སྲོག་ནོམ་ལ་ཡང་ཨེ་ཤོར། བློན་ཤེས་མེད་འབུམ་དཔོན་དབའ་རྔ་ཡང་ཨེ་ཅན། དཔའ་མེད་ཀྱང་འབུམ་དམག་མགོ་རྫི་ཡང་ཨེ་བྱེད། ད་དབའ་བྲེ་བྱས་ན་ཀུན་གྱིས་ཡང་ཨེ་འཕྱ། ད་དེ་རིང་དབའ་མོ་སྟོབས་ཆེན་ཡང་ཨེ་བུ། ངའི་ཡོང་མ་གྲི་ཡི་སྟབས་འདྲ་ཡང་ཨེ་ཟིག། ད་མ་ཤེས་དཔའ་བོ་མིན་དག་ཡང་ཨེ་ཤེས། གླུ་གོ་ན་རྣ་བའི་བདུད་རྩི་ཡང་ཨེ་ཡིན། ད་མ་གོ་གླུ་ལ་འགྲེལ་བ་ཡང་ཨེ་མེད། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་